ནང་གི་ལས་ཀྱི་སྒྲིབ་པ་ཟ་ཁང་གི་སྒྲིབ་པ་ཟེར་སྒྲིབ་པ་གི་དེ་དེ་འདྲ་དེ་མྱོང་སྲིད་ཡོད་རེད་གསུངས་རེད། དེ་འདྲ་ཡིན་དུས་དེ་ནས་ཡི་དྭགས་དེ་ཚོ་སྡུག་བསྔལ་ཕར་ཚད་ཡག་རྒྱུ་མེད་པ་རེད། དེ་ནས་ང་ཚོ་ཤི་དུས་ཡང་ཡི་དྭགས་དུ་མི་སྐྱེ་བའི་གདེང་ཚོད་ཡོད་མ་རེད། སྐྱེ་ན་ཤེས་ལེ་མ་རེད། ཨེ་སྐྱེ་ཤེས་ལེ་མ་རེད། ཨེ་སྐྱེ་མི་སྐྱེ་དེ་ད་ལྟ་གཙོ་བོ་མ་ཤི་གོང་ཤི་ཁ་ལ་གསོལ་འདེབས་སྨོན་ལམ་བྱེད། དགེ་སྒྲུབ་སྡིག་སྤོང་བྱེད། དེ་ནས་རྒྱུ་ཟས་ལོངས་སྤྱོད་ཡིད་འཁོར་བ་དེ་ཚོ་ལ་ཞེན་ཆགས། དེ་ནས་སྤོང་ཆེ་ཐུབ་ཆུང་ཐུབ་བྱེད་རྒྱུ་དེ་གལ་ཆེན་པོ་རེད། དེ་ནས་ཡི་དྭགས་དུ་སྐྱེས་བསྡད་ཟིག་གི་སེམས་ཅན་ཤི་བོ་མང་པོ་ང་ཚོ་ངོ་ཤེས་མཁན་ཕན་ཚུན་སྐད་ཆ་བཤད་མྱོང་མཁན་འདྲ་དང་འགྲོ་འདུག་བྱེད་མྱོང་མཁན་འདྲ་བཟའ་ཚེ་རོགས་དཔང་པོ་རྒྱུ་ཟེར་མཁན་འདྲ་ཕ་མ་ཟེར་མཁན་འདྲ་དེ་ཚོ་ཤ་ཚ་སྐྱེས་བསྡད་ཀྱི་རེད། ད་ལྟ་ཡང་དེ་ནས་ཡི་དྭགས་ཀྱི་སེམས་ཅན་དེ་ཐམས་ཅད་ཡི་དྭགས་ཀྱི་སྡུག་བསྔལ་ལས་གྲོལ། དེ་ནས་ཡི་དྭགས་ཀྱི་སྐྱེ་སྒོ་ཆོད་པ་ཤོག་དྲན། དེ་ནས་མེ་ཟེར་རྒྱུ་དེ་མ་ཎི་པདྨའི་མེ་ཟེར་རྒྱུ་དེ་དོན་དག་དེ་དྲན་དགོས་རེད། བསྔོ་བ་དེ་ཟེར་སྨོན་ལམ་དེ་ཟེར། དེ་ནས་ཧཱུྃ་ཟེར་རྒྱུ་དེ་དམྱལ་བ་པའི་གི་སེམས་ཅན་གྱི་ལས་སྒྲིབ་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་བྱང་བ་ཤོག་བསམ་དགོས་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཧཱུྃ་ཟེར་འོང་དུས། ཧཱུྃ་ཟེར་བ་གཟུང་འཛིན་གཉིས་དང་བྲལ་བ་སྟོང་པའི་དོན་ཟེར་ད་མང་པོ་ཟེར་དང་བཤད་རྒྱུ་ཡོད་རེད་དེ། ཡིན་ནའང་ད་ཐུན་མོང་གི་ཚིག་གི་ཕར་བསྔོ་བ་ཟེར་དང་བཤད་ན། ཧཱུྃ་ཟེར་རྒྱུ་དེ་དེ་ནས་དམྱལ་བའི་སྡུག་བསྔལ། ད་དམྱལ་བ་ཟེར་རྒྱུ་དེ་གཙོ་བོ་ཚེ་འདི་ཞེ་སྡང་བྱས། ཁོང་ཁྲོ་བྱས། དེ་ནས་དེའི་གི་སྒོ་ནས་ལས་ཀ་སྡུག་པོ་བྱས་ཡོད། ད་དེ་དམྱལ་བ་སྐྱེ་ཟེར་གི་ད་རྒྱུ་གི་རྩ་བ་འདྲ་ཡིན་གསུངས་རེད། དམྱལ་བ་སྐྱེ་ཟེར་གི་རྒྱུ་གི་རྩ་བ་འདྲ། དེ་ང་ཚོ་ཚེ་འདི་ལ་ཁོང་ཁྲོ་ཆེན་པོ་ཡོད་པ་རེད། ཚིག་རྣལ་མོ་ཅིག་ཚིག་མཐོ་དམན་ཅིག་ཟེར་འོང་དུས་ནི་བཟོད་བཅུག་མ་ཐུབ་ནས་ཕར་ཅིག་གྲི་ཕོག་འགྲོ་བཞིན་འདུག་པ་འདྲ། དེ་ནས་དེ་དེ་འདྲ་ཅིག་རེད་འདུག་དུས་དེ་ཚེ་ཕྱི་མ་ལ་དཀའ་ལས་ཆེན་པོ་རང་གི་ཤ་ཁྲག་ལུས་གསུམ་གི་སྒང་ལ་ཐུག་འོང་རེད་དེ། ཡིན་ནའང་ད་ལྟ་ཅི་མི་ཤེས་ནས། ཁོང་ཁྲོ་ཞེ་སྡང་ཆེན་པོ་ཞིག་འཛིང་རྩོད་ཆེན་པོ་ཞིག་ཕྲག་དོག་འགྲན་སེམས་ཆེན་པོ་ཞིག་དེ་འདྲ་བྱེད་འདུག་དུས་ལས་ངན་མང་པོ་ཅིག་ཉི་མ་རེ་རེ་ཁ་སོ་ལ་བསགས་འགྲོ་སྲིད་ཡོད་རེད། དེ་ནས་ལས་ངན་བསགས་འགྲོ་སྲིད་ཡོད་པ་དེ་ལ་ད་འགྱོད་པ་ཞིག་བཤགས་པ་ཞིག་དྲི་མ་བཟོ་བཟོ་བྱེད་རྒྱུ་གི་ད་དེ་འདྲ་དེ་གལ་ཆེན་པོ་རེད། དེ་ནས་དམྱལ་བ་དེ་ལ་ཚ་དམྱལ་བརྒྱད་གྲང་དམྱལ་བརྒྱད་ཉི་ཚེ་ཉེ་འཁོར་ཟེར་བ་ཚད་མེད་པའི་སྡུག་བསྔལ་ཡོད་རེད། གྲང་དམྱལ་གྱི་སེམས་ཅན་དེ་ནང་ལ་གྲང་དམྱལ་སྡེ་ཚན་འདྲ་པོ་དེ་བརྒྱད་ཡོད་རེད། དེ་སྡེ་ཚན་དེ་ཐམས་ཅད་དེ་ནས་ཆགས་ཆེ་ཆུང་རེད་མ་གཏོགས་ཚང་མ་དེ་ནས་གྱོན་རྒྱུ་མེད་པ་ཟ་རྒྱུ་མེད་པ་འཐུང་རྒྱུ་མེད་པ་ཉི་མ་དང་ཟླ་བ་མེད་པ་དེ་ནས་མེ་དེ་ནས་ཁང་པ་མེད་ས་གོས་གྱོན་རྒྱུ་མེད་ས་ཕར་འཁྱག་འཁྱག་རོམ་གྱི་ནང་དུ་ལ་དེ་ནས་སེམས་ཅན་བརྒྱ་སྟོང་ཁྲི་འབུམ་མང་པོ་ཕར་དེ་ནས་འཁྱག་ལས་འཇབ་ནས་འཁྱག་དང་གཡས་མ་རྩ་ཤེས་མ་ཐུབ་ལས་ནས་ཤི་ཡང་ཤི་མ་ཐུབ་དབུགས་རོ་ཡོད་འདུག་པ། དེ་ཚ་ན་ཟེར་སོགས་ཅིག་ཅིག་དྲི་མྱོང་བ་དེ་ནི་ཕར་བཟོད་རྒྱུ་བཅུག་མེད་དེ་འདྲ་རེད། དེ་དེ་འདྲ་ཡིན་དུས་ཡི་དྭགས་ཟེར་དེ་གྲང་དམྱལ། གྲང་དམྱལ་གྱི་སྡུག་བསྔལ་ཟེར། དེ་ནས་ཚ་དམྱལ་གྱི་སྡུག་བསྔལ་ཟེར་རྒྱུ་དེ། དེ་ནས་སེམས་ཅན་ཤི་བོ་དུང་ཕྱུར་མང་པོ། བརྒྱ་སྟོང་ཁྲི་འབུམ་མང་པོ་ཕར་དམྱལ་གྱི་ནང་ལ་བསྲེགས་ནས། དེ་ནས་མེ་དང་སེམས་ཅན་ཤི་བོ་གི་ལུས་གཉིས་དབྱེ་བཅུག་མི་ཤེས་པ་བྱས་ཕར། མེ་ལྕེ་ནམ་མཁའ་ལ་མཆེད་འདུག་པ་ལྟ་བུ་བྱས་མེ་འབར། དེ་ནས་མེ་གི་མེ་ཧོག་གི་ནང་དུ་ལས། དེ་ནས་ངུ་འབོད་བྱེད་འདུག་མི་འདྲ་འདྲ། དེ་ནས་ཙི་ར་བྱེད་གི་ཙི་ར་བྱེད་འདུག་མཁན་འདྲ། དེ་འདྲ་གི་ཕར་སེམས་ཅན་ཚད་མེད་པ་དེ། དེ་ལུས་པོ་གསོན་པོ་བསྲེགས་ནས། དེ་ནས་སྡུག་བསྔལ། དེ་ནས་ལྕགས་སྲེག་གི་ས་གཞི་ལྕགས་ཐང་ལྕགས་ཀྱི་ས་གཞི་མེ་འབར་འདུག་ནང་དུ་སྐྱེ་རུ་མ་བྱེད་ལས་མཁན་ཐམས་ཅད་ཡར་སྒྲིག་ཕྱིར་སྒྲིག་བྱེད་ཡར་འཐེན་ཕྱིར་འཐེན་བྱེད། དེ་ནས་སོག་ལེ་དང་སྟ་རེ་ལ་སོགས་པ་གི་དུམ་བུ་དུམ་བུ་བྱས་ནས་བཞག་དེ་ནས་དམྱལ་བའི་མཐའ་སེང་གི་ཆུ་བོ་རབ་མེད་ཟེར་རྒྱུ་འདྲ་ཁྲོ་ཆུ་ཁོལ་མ་གི་ནང་དུ་བཙོ་རྒྱུ། དེ་ནས་ཁྲོ་ཆུ་ཁོལ་མ་གི་ནང་དུ་ལ་དེ་ཤ་པགས་པ་ཁ་ཁ་བྱས་འགྲོ་ལ་བྱས་ནས་པ། དེ་དེ་འདྲ་བྱས་ནས་ལས་མཁན་ནང་གི་ལོ་བརྒྱ་སྟོང་མང་པོ་ལ་བཙོས་ནས། དེ་ཚ་བའི་གི་སྡུག་བསྔལ་ཆུང་ཆུང་ཚད་བཞག་རྒྱུ་མེད་པ་མྱོང་བ་རེད། དེ་ངེད་རང་ཚོ་ད་ལྟ་ལག་པ་སྒང་ལ་ཆུ་སྲིན་འདྲ་སྣ་ཁང་ཙམ་ཕོག་འགྲོ་དུས། དེ་ནས་སྣོད་འདྲ་ཅིག་ཚུར་ཕོག་འོང་དུས་ལག་པ་ལྗིད་ཚད་བསགས་ན་ཡང་ཅི་འདྲ་གང་། ཚ་ན་ཟེར་སོགས་དེ་ལ་ག་འདྲ་འགའ་ད་དེ་ཆུང་ཆུང་རེད། དེ་ཡང་ལོ་གཅིག་གཉིས་ཟེར་མ་རེད། ལོ་བརྒྱ་སྟོང་ཁྲི་འབུམ་དེ་འདྲ་མྱོང་ནས་ཚད་མེད་པའི་སྡུག་བསྔལ་མྱོང་བ་རེད། ད་དེ་དམྱལ་བ་ཚ་གྲང་གི་སྡུག་བསྔལ་ཟེར། ཚ་བའི་སྡུག་བསྔལ། ཚ་དམྱལ་གྱི་སྡུག་བསྔལ། ཚ་དམྱལ་གྱི་སྡུག་བསྔལ། དེ་ནས་ཤལ་མ་ལི་ཡི་སྡོང་པོ་རལ་གྲི་ལོ་མའི་ནགས་ཚལ་སྤུ་གྲི་དེ་འདྲ་གི་ཡང་དམྱལ་བའི་གི་སྡེ་ཚན་མང་པོ་ཡོད་པ་རེད། དེ་འདྲ་ཟེར་དོན་དག་ཚུར་བསྡུ་བསྡུ་ཟེར་དུས་དམྱལ་བ་ཚ་གྲང་གི་སྡུག་བསྔལ་ཟེར། དེ་ནས་ཧཱུྃ་ཟེར་རྒྱུ་དེ་གི་དམྱལ་བ་ཚ་གྲང་གི་སྡུག་བསྔལ་ལས་སྐྱེས་བསྡད་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དེ་ལས་ཐར་བར་ཤོག་དྲན། དེ་ནས་ངེད་རང་ཚོ་ཤི་འོང་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་དུ་སྐྱེ་ཟེར་གི་ལས་ངན་སྡིག་སྒྲིབ་དེ་ངེད་རང་ཚོ་ད་ལྟ་སེམས་ལ་ཡོད་འདུག་ན་ཤེས་མ་རེད། རང་གི་རྒྱུད་ལ། དེ་འདྲ་གི་ལས་ངན་སྡིག་སྒྲིབ་ཡོད་ན། དེ་ལྟར་འཕགས་པ་སྤྱན་རས་གཟིགས་ཀྱི་མདུན་དུ་མཐོལ་ལོ་བཤགས་བཟོད་པ་གསོལ་དྲན་ནས། དེ་ནས་བཤགས་སྡོམ་ཟེར་རྒྱུ་དེ་གལ་ཆེན་པོ་རེད། དེ་ལྟར་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འོང་དུས་མ་ཎི་འབྲུ་དྲུག་གི་དོན་དག་བསྡུས་བསྡུས། དེ་མ་ཎི་འབྲུ་དྲུག་གི་འབྲུ་རེ་ཁ་སོ་གི་ནང་དོན་ཧ་ལམ་ཙམ་རེད་ད་བསྡུས་བསྡུས། དེ་ནས་བསྔོ་བ་ཟེར་དང་སྨོན་ལམ་ཟེར་དང་འབྲུ་རེ་རེ་ཁ་མ་ཎི་ཚར་རེ་འདོན་དུས་དེ་ནས་འབྲུ་དྲུག་དེ་འདོན་དུས་འབྲུ་རེ་རེ་ཁ་སོ་དེ་འདྲ་བསྔོ་བ་བྱེད་ཐུབ་ཟེར་ན་དཀའ་མོ་རེད། དེ་ཡིན་ན་ཡང་མ་ཎི་དང་པོ་ཁྲིད་མ་བཟུང་ནས་མགོ་ལ་ཚར་རེ་འདོན་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རྒྱུ་དེ་དོན་དག་བསྔོ་བ་སྨོན་ལམ་བྱེད་སྟངས་དེ་སེམས་ནང་རེ་རེ་དྲན། དེ་ནས་དེ་རིང་མ་ཎི་འདོན་འདོན་ན་དེ་རིང་ཉིན་གུང་མ་ཎི་དེ་བསྔོ་བ་སྨོན་ལམ་དུ་འགྱུར་འགྲོ་ཟེར། དེ་ནས་དོ་དགོང་ཉལ་ཁ་ལ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ་ཎི་ཚར་གཅིག་ག་ལེ་ཟེར་སྐད་བཅག་ན་མ་བཅག་ན་འགྲིག་རེད། དེ་ནས་འདོན་ནས་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་རྒྱུ་དེ་གི་བསྔོ་བ་སྨོན་ལམ་ཚིག་རེ་རེ་ཁ་སོ་ལ་དྲན་སྟངས་དེ་མ་བརྗེད་པ་བྱེད་རྒྱུ་དེ་ད་ཤིན་ཏུ་ནས་ཀྱང་གལ་ཆེན་པོ། དོན་དག་ཆེན་པོ་རེད་མ་གཏོགས་དོན་དག་ཆུང་ཆུང་མ་རེད། དེ་ནས་མ་ཎི་དེ་འདྲ་སོགས་བསྔོ་བ་དང་སྨོན་ལམ་བྱེད། འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཐོབ་པར་ཤོག་དྲན་ནས་དེ་ནས་བསྔོ་བ་སྨོན་ལམ་བྱེད་རྒྱུ་དེ་གལ་ཆེན་པོ་རེད་གསུངས་རེད། དེ་ནས་སྤྱན་རས་གཟིགས་ཀྱི་སྒོམ་ཁྲིད་ཅུང་ཟད་ཞུ་རྒྱུ་ཡིན། དེ་ནས་ཁ་ནས་མ་ཎི་འདོན་བསྔོ་བ་སྨོན་ལམ་བྱེད། དེ་ནས་མ་ཎི་གི་དོན་དག་སེམས་ནང་དྲན། དེ་ནས་སྤྱན་རས་གཟིགས་ཀྱི་ལྷ་སྒོམ་པ་སྒོམ་དགོས་འདུག་དེ་ནས་སྒོམ་ཤེས་ན་བསམ་ན་དེ་ནས་སྤྱན་རས་གཟིགས་ཀྱི་ལྷ་སྒོམ་རྒྱུ་དེ་གལ་ཆེན་པོ་རེད། སྤྱན་རས་གཟིགས་དེ་སྒོམ་དུས་ལ་དེ་ནས་དང་པོ་མདུན་གྱི་ནམ་མཁའ་ལ་རང་ས་ཁ་ཚུར་བཅུག་ནས་སྒོམ་པ། སྐྱབས་ཡུལ་གྱི་ཚུལ་དུ་སྒོམ་པ་དང་། དེ་ནས་རང་གི་མགོ་སྤྱི་གཙུག་གི་སྟེང་དུ་ལ། རང་ཉིད་ཁར་ཤར་ལྷོ་ནུབ་བྱང་ག་ན་བཅུག་ཡོད་ན་དེ་ན་བཅུག་ནས་དེ་ནས་སྒོམ་ཚུལ་གཉིས་ཡོད་རེད། དེ་ནས་རང་གི་མགོ་ཡི་སྟེང་དུ་ལ་དེ་ནས་སྤྱན་རས་གཟིགས་སྒོམ་པའི་ཚུལ་བཤད་པ་ཡིན། དེ་ནས་སྤྱན་རས་གཟིགས་དེ་རང་ཉིད་འགྲོ་འདུག་འདུག་ཡིན་ན་འདྲ། བསྡད་བསྡད་འདུག་ཡིན་ན་འདྲ། ཉལ་བསྡད་འདུག་ཡིན་ན་འདྲ། གནས་སྐབས་ཐམས་ཅད་དུ་རང་གི་མགོ་སྤྱི་གཙུག་གི་སྟེང་དུ་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་དངོས་སུ་བཞུགས་ཡོད་བསམ་མནོ་དྲན་དགོས་རེད། དེ་ནས་སྤྱན་རས་གཟིགས་དེ་ལྷ་ཐམས་ཅད་འདུས་པའི་ངོ་བོ་ཡིན་བསམ་དགོས་པ་རེད། སངས་རྒྱས་ཐམས་ཅད་འདུས་པའི་ངོ་བོ་ལྷ་ལས་ཁྱད་པར་དང་། དེ་ནས་འཇིག་རྟེན་སུ་སངས་རྒྱས་དེ་ཚོ་ལ་ཡོད་མ་རེད། དེ་ནས་དུས་གསུམ་གྱི་སངས་རྒྱས་ཐམས་ཅད་རེད། དེ་ནས་སྟོན་པ་ཤཱཀྱ་ཐུབ་པ་གཙོ་བྱས། དེ་ནས་གཞན་ཡང་རྡོ་རྗེ་སེམས་དཔའ། མགོན་པོ་མི་འཁྲུགས་པ། སངས་རྒྱས་འོད་དཔག་མེད་ཟེར་ལྷ་མང་པོ་ཡོད་པ་རེད། ཆོས་ལུགས་གྲུབ་མཐའ་ཁག་སུ་དང་སུ་གི་ཡིན་ན་ཡང་། དེ་ནས་ལྷ་དེ་ཚོ་ལ་མཆོད་པ་བྱས། གསོལ་འདེབས་སྨོན་ལམ་བྱས། དེ་ནས་རྗེ་བཙུན་སྒྲོལ་མ་ཞུ་རྒྱུ། གུ་རུ་རིན་པོ་ཆེ་ཞུ་རྒྱུ་འདྲ། ལྷ་དེ་རྣམས་ལ་དེ་ནས་གྲུབ་མཐའ་གི་བཙན་དོགས་ཡོད་མ་རེད། ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཟེར་མཁན་འདྲ་ཁྱད་པར་ཡོད་མ་རེད། སངས་རྒྱས་དེ་ཚོ་ཚང་མ་དེ་ནས་སྐྱོན་ཐམས་ཅད་དང་བྲལ་ཚར་ཟེར། ཡོན་ཏན་ཐམས་ཅད་ཡོད་མཁན། འདི་ནི་ང་ཚོས་ཡང་སྐྱབས་འཇུག་ཞུ་ཆོག་ཆོག་ཡིན་པ་ད་དེ་འདྲ་རེད། དེ་འདྲ་ཡིན་དུས་ལྷ་ཐམས་ཅད་འདུས་པའི་ངོ་བོ་ཡིན་བསམ། དེ་ནས་སྤྱན་རས་གཟིགས་ཀྱི་སྐུ་དེ་ཆེ་ཆུང་ཡང་མཐོ་གང་ཚད་སྒོམ་ན་མགོ་སྒུར་སྟབས་བདེ་མོ་ཡོད་རེད་བསམ། མཐོ་གང་ཚད་དེ་ཡང་སྤྱན་རས་གཟིགས་ཀྱི་སྐུ་དེ་ཡང་ཤ་དང་ཁྲག་གི་རང་བཞིན་འདྲ་དེ་འདྲ་མ་རེད། དེ་འདྲ་དྲན་རྒྱུ་ཡོད་མ་རེད་བསམ། དེ་ནས་གསེར་དང་དངུལ་འདྲ་འདྲ་ས་དང་རྡོ་ར་ཆོ་དེ་འདྲ་གི་བཟོས་དགོས་ཟིན་འདྲ་ཞིག་སྒོམ་དགོས་རེད་ཟེར་ན། དེ་འདྲ་ཡང་སྒོམ་དགོས་མ་རེད་གསུངས་རེད། འོ་ན་ཅི་འདྲ་ཞིག་སྒོམ་དགོས་རེད་ཟེར་ན། རང་གི་མགོ་སྤྱི་གཙུག་གི་སྟེང་དུ་ལ་འོད་ཀྱི་ཕུང་པོ་ལྟ་བུ་ཞིག་ཕར་འོད་ཟེར་ཤར་བསྡད་ཟིན་འདྲ་ཞིག་མེ་ཏོག་དཀར་པོ་ཅིག་ཁ་ཡར་བསྟན་ནས་ཡོད་པ་དེ་གི་སྟེང་ན་དེ་ནས་ཟླ་བའི་དཀྱིལ་འཁོར་ཅིག་ས་ནང་ནམ་མཁའ་ཡོད་པའི་ཟླ་བ་ལྟ་བུ་འདྲ་ཅིག་མེ་ཏོག་གི་མེ་ལོང་ཁ་བཀབ་ཡོད་ཟིན་འདྲ་ཞིག་ཟླ་བ་ཆུང་ཆུང་ཅིག་སྒོམ། ཟླ་བ་དེ་གི་སྟེང་དུ་དེ་ནས་སྤྱན་རས་གཟིགས་དེ་སྐུ་ལུས་ཆུང་ཆུང་སྒོམ་ན་ཆོག་རེད། ཆེན་པོ་ཁྲུ་གང་ཚད་སྒོམ་ན་འགྲིག་གི་རེད་གསུངས་རེད། དེ་ཡིན་དུས་སྤྱན་རས་གཟིགས་སྐུ་མདོག་དཀར་པོ་དེ་ནས་དེ་ཡང་ཕྱག་ལག་བཞི་གི་ནང་ནས་ཕྱག་ལག་གཉིས་སྙིང་ག་ཁ་ལ་ཡ། དེ་ནས་ཐལ་མོ་སྦྱར་སའི་ཕྱག་རྒྱ་བཅས་ལྡན་མཁན། དེ་ནས་ཕྱག་གཡས་པ་གི་དེ་ནས་ཤེལ་དཀར་པོའི་ཕྲེང་བ་འཛིན་བསྡད་ཟེར། ཤེལ་དཀར་གྱི་ཕྲེང་བ་བསྣམས་བསྡད་ཟེར། དེ་ནས་ཕྱག་ལག་ཡར་རྒྱས་ས་བཀུག་ནས་གྲུ་མོ་ས་ཡར་ནམ་མཁའ་ལ་ཤར་བའི་ཚུལ་འདྲ་ཞིག་བྱས། དེ་ནས་ཕྱག་ལག་གཡོན་ཤོག་གི་མེ་ཏོག་པདྨ་དཀར་པོ་གི་ཡུ་བ་མེ་ཏོག་གི་ཡུ་བ་བཟུང་བསྡད་ཟེར། དེ་འདྲ་དེ་གང་དེ་ནི་གངས་རི་དཀར་པོ་ལ་ཉི་མ་ཤར་བ་འདྲ་འདྲ། སྐུ་མདོག་ཤིན་ཏུ་དཀར་པོ། འོད་ཀྱི་ཕུང་པོ་དཀར་ལྷང་འདྲ་ཅིག་བྱས། དེ་ལས་སྤྱན་དང་གཟི་མ་མིག་དེ་ནས་གཟི་མ་དེ་ནས་དེ་རྣམས་ཁྲ་ལྷང་ངེ་ཡོད་པ། དེ་འདྲ་ཅིག་ཁྲ་ལྷང་ངེ་ཡོད་པ་མཇལ་རྒྱུ་ཡོད་པ་དེ་འདྲ་སྒོམ། དེ་ནས་དང་པོ་སྤྱན་རས་གཟིགས་རང་གི་མགོ་སྤྱི་གཙུག་གི་སྟེང་དུ་བཞུགས་ཡོད་དྲན། དེ་ནས་ཡུན་རིང་པོ་དྲན། དུས་རྒྱུན་མ་ཎི་འདོན་དུས་དེ་འདྲ་དྲན་དུས་ན། དེ་ནས་ཨང་ཅིག་ནི་ལྷ་དེ་དྲན་ཐུབ་ལེ་སྒོམ་ཐུབ་ལེ་རྣམ་པ་གཉིས་སྣང་ཤར་ཐུབ་ལེ་དེ་འདྲ་འབྱུང་གསུངས་རེད། དེ་ནས་སྤྱན་རས་གཟིགས་ཀྱི་པར་མང་པོ་ཡོད་རེད། པར་དང་ཐང་ག་འདྲ་འདྲ། ཚོན་འགྲོས་ཡག་པོ་རྒྱག་དགོས་ཟེར། སྐུ་མདོག་དཀར་པོ་དར་རིན་པོ་ཆེ་གི་རྒྱན་བཞག་ཟེར། དེ་འདྲ་ལ་ཡང་སྐབས་སྐབས་ལྟ་དགོས་པ་རེད། དེ་འདྲ་སྐབས་སྐབས་ལྟ་ནས་དེའི་རྣམ་པ་འདྲ་ཞིག་བྱས་ནས་རང་གི་མགོ་གི་སྟེང་དུ་ལ་བཞུགས་ཡོད་པ་དེ་འདྲ་སྒོམ། དེ་ནས་སྤྱན་རས་གཟིགས་ཀྱི་སྙིང་ག་ས་ནས་ཐུགས་ཀར་ཟེར་ན་སྙིང་གར། སྙིང་གར་ས་ནས་འོད་ཟེར་མང་པོ་ཅིག་ཕར། དེ་ནས་འོད་ཟེར་མང་པོ་ཅིག་ཕར་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་འདུག་པ། འོད་ཟེར་དཀར་པོ་དམར་པོ་སྔོན་པོ་སེར་པོ་དག་འོད་ཟེར་འདྲ་མི་འདྲ་དེ་འདྲ་མང་པོ་ཅིག་འཕྲོས། དེ་ནས་མར་དམྱལ་བ་ཡི་དྭགས་སུ་དེ་འདྲ་གི་ངན་སོང་གི་གནས་དེ་ནང་ལ་འོད་ཟེར་དེ་ནང་གི་ཁྱབ་སྟེ་དྲན། ངན་སོང་གི་སེམས་ཅན་དེ་རྣམས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་ཀྱི་འོད་ཟེར་དེ་གིས་དམྱལ་བ་ཚ་གྲང་གི་སྡུག་བསྔལ་ཐམས་ཅད་ལས་ཐར། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་དེ་ཐམས་ཅད་ལས་ཐར་བར་ཤོག་དྲན། དེ་ནས་སླར་ཡང་སྤྱན་རས་གཟིགས་ཀྱི་ཐུགས་ཀར་ནས་འོད་ཟེར་ཁ་དོག་སྔོ་སེར་དཀར་དམར་མང་པོ་འཕྲོས། དུད་འགྲོའི་རིགས་ཀྱི་སེམས་ཅན་ཐམས་ཅད་ལ་ཕོག། ལས་ངན་སྡིག་སྒྲིབ་ཐམས་ཅད་བྱང་བར་ཤོག་དྲན། མི་ཡི་རིགས་ཀྱི་འགྲོ་བ་ཐམས་ཅད་ལ་ཕོག་ནས། དེ་ནས་ནད་པ་ནད་ལས་ཐར་བ། ཚེ་ཡི་འགལ་རྐྱེན་བར་ཆད་ཞི་བ། དེ་ནས་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་དེ་ཐམས་ཅད་འོད་ཟེར་དེ་གིས་སར་འོད་ཟེར་དེ་ཕོག་ནས་འོད་ཟེར་དེ་གིས་དེ་ནས་སྡུག་བསྔལ་ཐམས་ཅད་ཞི་ནས། དེ་ལྷ་དང་ལྷ་མ་ཡིན་ལ་སོགས་པ་དེ་རྣམས་ལ་ཕོག་ནས་འཐབ་རྩོད་ཀྱི་སྡུག་བསྔལ་ཐམས་ཅད་ཞི་བར་ཤོག་དྲན། དེ་ནས་རང་གི་ལུས་ཐམས་ཅད་ལུས་ཀྱི་ནང་ཐམས་ཅད་ལ་སྤྱན་རས་གཟིགས་ཀྱི་འོད་ཟེར་ཁ་དོག་དཀར་པོ་དེ་གིས་རང་གི་ལུས་ཀྱི་དེ་ནས་ཁོག་པའི་ནང་མགོ་གི་ནང་དེ་ནས་ལུས་ཀྱི་སྟོད་སྨད་བར་གསུམ་དེ་ནས་རྩ་རླུང་ནང་ལ་དོན་ལྔ་སྣོད་དྲུག་ཐམས་ཅད་ལ་འོད་ཟེར་དེ་གིས་ཁྱབ་ནས། དེ་ནས་ནད་དང་གདོན་བར་ཆད་ཐམས་ཅད་སྦྱངས་ནས། སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་ཀྱི་རང་གི་འོད་ཟེར་གྱི་རྣམ་པ་དེ་ཉིད་ཀྱིས་རང་གི་ལུས་ཀྱི་ནད་གདོན་སྡིག་སྒྲིབ་ཐམས་ཅད་སྦྱངས། སྤྱན་རས་གཟིགས་ཀྱི་ཐུགས་རྗེ་བྱིན་རླབས་ཐམས་ཅད་རང་གི་ལུས་དང་སེམས་ལ་ཞུགས་བྱུང་དྲན། དེ་བསྔོ་བ་དང་སྨོན་ལམ་བྱེད། འདི་ནི་སྤྱན་རས་གཟིགས་ཀྱི་སྐུ་དེ་སྒོམ་དུ་འགྲོ་དུས་ཡིན་ན། དུས་རྒྱུན་འདུག་འདུག་དུས་ཡིན་ན་འདྲ། ས་གནས་གཞན་ནས་གཞན་དུ་རླངས་འཁོར་དུ་འགྲོ་དུས་ཡིན་ན་འདྲ། ཟ་མ་ཟ་དུས་ཡིན་ན་འདྲ། དེ་ནས་ཉལ་བསྡད་པའི་དུས་ཡིན་ན་འདྲ། གནས་སྐབས་ཐམས་ཅད་དུ་དེ་འདྲ་ཞིག་སྒོམ་ཆོག་པ་རེད། དེ་ནས་སྐབས་འགའ་ལ་སྤྱན་རས་གཟིགས་ཀྱི་སྐུ་དེ། དཔེར་ན་དོ་དགོང་མར་ཉལ་དུས་དེ་ནས་འོད་ཟེར་དུ་གྱུར་ནས་རང་གི་ལུས་སྤྱི་གཙུག་ནས་མར་ཐོན་ནས་དེ་ནས་སྙིང་ག་ལ་ཐོན་ཏེ་དྲན། དེ་ནང་སྔ་མོ་ཡང་གསོལ་འདེབས་སྨོན་ལམ་ཞིག་སྐྱབས་གནས་ཀུན་འདུས་ཀྱི་འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོར་དེ་ནས་མགོ་སྤྱི་གཙུག་གི་སྟེང་དུ་བཞུགས་ནས། འགྲོ་ཀུན་སེམས་ཅན་ཐམས་ཅད་ཀྱི་ལས་ངན་སྡིག་སྒྲིབ་ཐམས་ཅད་འོད་ཟེར་ཁ་དོག་སྔོ་སེར་དཀར་དམར་ལ་སོགས་པ་སྤྲོས་ནས། འོད་ཟེར་དེ་རྣམས་ཀྱིས་སྦྱོང་བར་ཤོག་དྲན། འོད་ཟེར་དེ་རྣམས་ཀྱིས་སྦྱོང་སྟེ་སེམས་ནང་དེ་འདྲ་དྲན། དེ་ནས་དགེ་བ་ཐམས་ཅད་བསྔོ་བ་དང་སྨོན་ལམ་བྱེད་རྒྱུ་དེ་ཚོ་གལ་ཆེན་པོ་རེད། དེ་སྤྱན་རས་གཟིགས་སྒོམ་ཁྲིད་ཚུལ་བསྡུས་བསྡུས་བྱས་བཤད་པ་ཡིན།